བྱས་ནས་འོ། བྱས་ཙང་འོ་ད་འདི་ང་ཚོ་ད་ལྷག་བསམ་ཟེར་བསྡད་ཡ་དེ་ངས་ལ་གལ་ཆེ་ཤོས་ཅིག་རེད་བསམ་དྲན་གི། ལྷག་བསམ་ཡོད་ན། ཨ་ནི་རང་ཅིག་ལས་དོན་ལྷག་བསམ་གྱི་ཀུན་ནས་བསླངས་ནས་ལས་དོན་ཅིག་བྱས་ཡོང་དུས་ཙང་ནས་ལས་ཀ་དེ་ལ་ཡང་དཀའ་ལས་ཁག་ན་ཕལ་ཆེར་ཡོད་མ་རེད། ངས་ཅིག་ད་ཕོགས་ཀྱི་བྱེད་འབྲེལ་གྱི་ལས་ཀ་བྱེད་ཀྱི་ཡོད་བསམ་པའི་བཟོ་འདྲ་བོ། ཅིག་ད་ང་རའི་འཕྲལ་སེལ་གྱི་ཅིག་ད་དོན་དག་ཅིག་ཡིན་བསམ་པའི་ང་རའི་ཅིག་མིང་ཡོང་ཡག་ཅིག་ད་ཅིག་ང་རའི་ཅིག་ད་ཅིག་ལྟོ་གོས་ཡོང་ཡག་ཅིག་ད་ཡིན་བསམ་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་གཅིག་བྱས་ན་ད་ལས་ཀ་བྱས་དེ་ལས་ལྷག་ཅིག་ཕར་དེ་དངུལ་བཟོ་ས་རག་པ་ཡིན་ན་ལམ་སང་དེ་མ་ཐག་ལ་མཆོང་རྒྱག་རྒྱག་ཅིག་རྒྱག་གི་རེད། ཁོ་དངུལ་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ཁོ་ལྷག་བསམ་གྱི་ཐོག་ནས་ལས་ཀ་བྱེད་ཀྱི་མེད་པ་ཡིན་དུས་ཙང་ནས་མདུན་ལམ་དེ་ལས་དྲག་ཅིག་དངུལ་འདི་ལས་མང་ཅིག་བཟོ་ས་བྱུང་པ་ཡིན་ན་ལམ་སང་དཔེ་གཞུག་གུ་ཀྱེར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 ་ལ་འགྲོ་བསྡད་ཡ་ཅིག་དཔེ་ཆགས་ཀྱི་འདུག་ཨ། རེད་བ། ད་ཡང་ཅིག་དཔེ་ཐོབ་གོ་ས་རུ་ཅིག་གི་དོན་དག་དང་ཅིག་གང་ལྟར་ག་ཚོད་རེད་ཕ་གི། ད་ཕོགས་རེད་ཟེར་རེད། ད་འདི་ངས་ད་ལས་ཀ་མ་བྱས་ན་འགྲིག་མ་རེད་བསམ་པར་བརྗོད་པ་ཡིན་ན་ཨ་ནི་ཞོགས་ཀས་ལས་ཁུངས་ཚུགས་དུས་ཡ་ཕྱི་ཙི་སྐར་མ་5་ལས་མ་བྱུང་ནས་ཕྱི་ཙི་ང་ཚོ་འཛམ་ཆུ་གི་དུས་གཉིད་ཞག་གོ་དུས་ཙ་ནས་ཆུ་ཚོད་ཐིར་སྐད་བརྒྱབ་ནས་ཏོག་ཙམ་ཉལ་གི་འདུག་བ། ཉལ་གི་ཡོད་པ་ལ་ངས་འདི་བྱེད་ཀྱི་ཡོད། གཉིད་ཞེ་པོ་ཅིག་བོར་བསྡད་དུས་ཆུ་ཚོད་ཐིར་ཞིག་བཏང་དུས་ཙ་ནས་ཡང་སྐར་མ་1་དེ་ཉལ་ན་ཨ་ལོ་ཙམ་མེད་འགྲོ། སྐར་མ་2་ཉལ་ན་ཨ་ལོ་ཙམ་མེད་འགྲོ་བསམ་ནས་དྲན་གྱི་འདུག་བ། ས་དེའི་བཟོ་འདྲ་བྱས། ཁྱེད་རང་ཚོ་ཕོགས་གཅིག་པོ་གི་དོན་དག་ལ་ཡང་ལས་ཁུངས་འགྲོ་མཁན་དེ་ཚོ་འཕྲད་དེ་ཨ་ནི་ཆུ་ཚོད་ཟིན་ནས་ད་སྐར་མ་1་ག་ད་ཨ་ལོ་ཙམ་མེད་འགྲོ། སྐར་མ་5་ཨ་ལོ་ཙམ་མེད་འགྲོ་བསམ་པ་ཞིག་ཨ་ནི་ཉི་མ་གཅིག་གཉིས་ཤིག་ལ་སྐར་མ་1་2་ཡིན་འགྲོ། དེ་ནས་ག་ལེ་ག་ལེ་བློ་ཁོག་ཆེ་རུ་ཕྱིན། མགོ་ནས་ཙི་ཏག་ཏག་ངས་མེད་པ་བྱས། ཅིག་ངོ་ཚ་ཁྲེལ་གཞུང་སྐྱེ་ས་དེ་མེད་པ་ཡིན་དུས་ཙང་ནས་ག་ལེ་ག་ལེ་ལ་ཡ་སྐར་མ་1་2་དེ་སྐར་མ་5་6་རུ་སྐར་མ་བཅུ་གྲངས་རུ་ཨ་ནི་ག་ཚོད་ནས་ཆུ་ཚོད་ཕྱེད་ཀ་ཟེར་རོ། ག་ཚོད་ནས་ཆུ་ཚོད་ཕྱེད་ཟེར་དེ་བྱས་ཡ་ཉེན་ཁ་འདུག་ག་ཤེས་སོང་ང་། ཁོ་རང་བསམ་བློའི་ནང་ལ་ཡ་ཕ་གི་ད་ཕོགས་ཤིག་ཟས་པ་ཡིན་ཙང་ད་ཅིག་ལས་ཀ་ལས་ཁུངས་ཅིག་འགྲོ་ན་འགྲོ་དགོས་རེད་བསམ་པ་རེད་མ་གཏོགས་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ཡག་གི་ལྷག་བསམ་དེ་རྒྱབ་མ་ཁྱོག་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྷག་བསམ་ཟེར་བསྡད་ཡག་དེ་ཡོད་པ་ཡིན་ན་ལས་ཀ་ལ་ཡ་དཀའ་ངལ་ཕལ་ཆེར་འཕྲད་ཀྱི་མ་རེད། ལས་ཀ་བྱེད་དུས་ཙང་ནས་ཅིག་སོ་སོས་དཀའ་ངལ་བྱུང་པ་ཡིན་ན་ཨ་ཙི་ད་དངོས་གནས་དྲང་གནས་ལོས་ཡིན་བསམ་པ་ཞིག་ད་དེ་ངའི་གཟི་བརྗིད་ཡིན། དེ་ངའི་བྱས་རྗེས་ཡིན། ད་ངས་དངོས་གནས་དྲང་གནས་ཀྱི་ཆོས་ཐོག་ནས་བསམ་བློ་བཏང་པ་ཡིན་ན་ནི་ད་དངོས་གནས་ལས་སྒྲིབ་དག་ཡག་ཅིག་ཡིན། དེ་ངས་ཚོགས་བསགས་ཡག་ཅིག་ཡིན་བསམ་པའི་བསམ་བློ་ཅིག་འཁོར་ཐུབ་ཀྱི་རེད། གལ་སྲིད་དེ་མིན་པ་ཡིན་ན་ཡང་ད་དེ་དངོས་གནས་ང་རའི་གཟི་བརྗིད་ཡིན་བསམ་པ་རེད་ཅིག་དཔེར་ན་རྒྱ་མི་གུང་ཁྲན་གྱིས་ཅིག་སློབ་གསོ་ཞེ་དྲག་ཐེབས་བསྡད་མཁན་གྱི་མི་ཁ་ཤས་ཀྱིས་སོ་སོའི་སྲོག་བློས་བཏང་པའི་ཁ་ཐུག་ལ་དེ་དཔེ་དེ་གུང་ཁྲན་ཏང་གི་དོན་དག་ལ་ཞབས་ཞུ་ཞུ་བའི་གཟི་བརྗིད་ཡིན་ཟེར་རྒྱལ་ཁ་ཡིན་ཟེར་ནས་ཤི་མཁན་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ས་ནས་ང་རང་ཚོ་སུ་ཇོ་དེ་དངོས་གནས་ལྷག་བསམ་གྱི་རྒྱབ་ཁྱོག་ན་ལས་ཀ་དེ་ལས་དཀའ་ངལ་གས་དཀའ་ངལ་མངོན་གྱི་མ་རེད། དཀའ་ལས་ཁག་སྣང་ཡོང་གི་མ་རེད། བྱས་ཙང་ཅིག་ཞོགས་ཀས་ཡིན་ནའི་དཔེ་སྔ་ས་ས་ནས་ཅིག་ལས་ཀ་བྱེད་ཡག་ལ་ཡ་ཅིག་དགའ་བཞིན་སྤྲོ་བཞིན་དུ། ཅིག་ཧ་ལམ་པའི་གུང་སེང་ཅིག་ལ་འགྲོ་གི་ཡོད་པའི་སྣང་བ་རུ་ཤར་བསྡད་ཅིག་ད་དེ་རིང་ངས་ལས་ཀ་རུ་ད་གསར་པ་དེ་འདྲ་ཞིག་བྱ་ཡི་འདི་བྱ་ཡི་འདི་བྱ་ཡི་ད་འདི་ངས་དེ་རིང་ཚར་བྱ་བསམ་པ་རུ་ཅིག་བསམ་བློའི་ནང་ལ་ཡ་ཤར་རྒྱུ་བྱུང་ན། ལས་ཀ་དེ་ལས་ཀ་བྱས་ནི་བྱེད་དགོས་ཡོད་རེད། བྱེད་དགོས་པ་ཅིག་ལ་ཡ་དཀའ་ལས་ཁག་ཆེ་བྱེད་མ་དགོས་ཅིག་ད་ཅིག་སོ་སོའི་སེམས་ནང་ལོགས་ལ་དཔེ་དབྱིངས་རུ་ཕར་ཅིག་བྱེད་ཡ་བྱུང་ན་དེ་ཁེ་བཟང་རེད། ས་དེ་ཡང་ལ་ལྷག་བསམ་གྱི་ཁྱད་ཞིག་འདུག་བ། ལྷག་བསམ་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ངས་ལས་ཀ་དེ་དཔེ་ཧུར་ཐག་བྱེད་བསམ་པ་གྲུབ་འབྲས་ཐོན་པ་ཞིག་བྱེད་བསམ་པའི་བསམ་བློ་བྱས་པ་ཡིན་ན། ལས་ཁུངས་ནང་ལ་བསྡད་པའི་གནས་སྐབས་ཙམ་དུ་མ་ཟད་པའི་ལས་ཁུངས་མར་གྲོལ་ནས་སོ་སོ་ཞིག་དགའ་ཉེ་བློ་ཁང་གི་ཐུག་ནས་ཡོད་པའི་ཁ་ཐུག་ལ་ཡིན་ནའི་ཅིག་གང་དགའ་ཅི་ལེགས་ཀྱི་གོ་བསྡུར་བྱེད་ཡག་ཅིག་ཡོང་གི་རེད་བ། སོ་སོའི་ལས་ཀ་བྱེད་ཡག་དེ་སོ་སོའི་མི་ཚེའི་དཔེ་དེ་ག་ཚོད་རེད་ད། ཅིག་རེད་ད་ཅིག་སོ་སོའི་མི་ཚེའི་སྙིང་པོ་བླང་ཡག་ཅིག་ཡིན་བསམ་པ་ཞིག་ཡོང་པའི་ཁ་ཐུག་ལ། ཆུ་ཚོད་སྒྲིག་ཆས་ཀྱི་ཆུ་ཚོད་རྒྱས་ཆས་ཀྱི་སྐད་ཆ་མ་རེད་པ། ས་དེ་འདྲ་ཡིན་དུས་ལས་ཁུངས་ནང་ཡོད་ནའི་རེད། ལས་ཁུངས་ཕྱི་ལ་མར་ཡོད་པ་ཡིན་ནའི་རེད། གང་ལྟར་གང་ག་གཅིག་ལ་ཟེར་ཅིག་བཤད་བསྡད་ཡག་ཅིག་གིས་ཁོ་རང་ཤུགས་ཀྱི་དོ་སྣང་སླེབས་བསྡད་ཡག་ཅིག་ཡོང་འདུག་པ། ཁྲལ་གྱི་འདུ་ཤེས་མ་གཏོགས་མེད་མཁན་ཅིག་པ་ཡིན་ན་ཨོ་ད་ཆུ་ཚོད་8་ཡིན་ན་ཆུ་ཚོད་6་ཡིན་ན་ག་ཆུ་ཚོད་7་8་ཅིག་གི་ལས་ཀ་བྱེད་པའི་དུས་ཚོད་དེ་ཡོད་རེད། ད་ག་ཨོ་ད་བསམ་བློ་ད་གི་ཡང་ད་ལས་ཁུངས་ནང་བསྡད་པའི་རིང་དེ་ཧ་ལམ་ཅིག་ཁྲལ་གྱི་བཟོ་འདྲ་ཞིག་དང་ཅིག་ད་ཅིག་ཁྲིམས་ཀྱི་བཟོ་འདྲ་ཞིག་ལ་མཐོང་བསྡད་མཁན་གྱི་མི་དེ་ལས་ཁུངས་མར་བྲོས་ད་ག་བསམ་བློའི་ཟུར་ཡོད་དེ་ག་ལ་མ་བཏང་ཞིག་བསྡད་བསྡད་ཡ་ཅིག་ཡོང་གི་རེད་བ། ས་ངས་དེ་བ་ཡང་ཁ་ཤས་དེ་འདྲ་བཤད་མཁན་བྱུང་། སྔ་མོ་ཡིན་ན་དེ་གངས་ཅན་སྐྱིད་གཤོངས་ནང་ལ་ཡ་ཅིག་ད་ལས་བྱེད་གཞོན་པ་རུ་དེ་འདུག་ཚོགས་བསྡད་དུས་ཙང་ནས་ད་ཅིག་བོད་གཞུང་གི་ཅིག་བྱེད་སྟངས་མ་འགྲིག་པ་དེ་འདྲ་ཅིག་ད་ག་ནང་བཞིན་གྱི་ཅིག་ལས་ཁུངས་སོ་སོའི་ནང་ལོགས་ལ་ཅིག་ད་ང་ཚོ་ཡར་རྒྱས་བཏང་རུ་གར་འདུག་ག་ཅིག་མ་འགྲིག་པ་གར་འདུག་ག་ཟེར་ནས་སྐབས་རེ་སྐྱོན་འདོན་འདྲ་རེ་བྱས། སྐབས་རེ་ཅིག་ང་ཚོ་ཅིག་ཡང་ཅིག་ག་སོགས་རེ་ཕ་གི་ཅིག་ཐབས་ཤེས་གསར་པ་རུ་ག་རེ་ཡོད་མེད་ཅིག་གོ་བསྡུར་བྱས་ཡོང་གི་ཡོད། དེ་རིང་ཁ་སང་གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་པའི་ནང་ལོགས་ལ་ཡ་ཅིག་ཕོགས་སྐོར་དང་ཅིག་ག་སོགས་རེ་ཕ་གི་ཐོབ་ཐང་སྐོར་རུ་དེ་འདྲའི་ཅིག་དེ་འདྲའི་སྐོར་མ་གཏོགས་ཡང་ན་ཅིག་ཚོང་གི་སྐོར་རུ་དེ་འདྲ་མ་གཏོགས་དེ་འདྲའི་ཅིག་ང་རང་ཚོའི་བོད་རང་དབང་གི་གནས་ཚུལ་དང་འབྲེལ་བའི་ཅིག་དེ་འདྲའི་གི་དཔེ་སྐད་ཆ་རེ་དང་ཅིག་གླེང་རེས་གཏམ་རེས་རེ་བྱེད་མཁན་ཉུང་ཉུང་རེད་ཤག་ཟེར་འདི་བཤད་མཁན་དེ་འདྲ་ཞིག་ཡོང་མྱོང་། དེ་འདྲ་ཡོང་བསྡད་ཡོད། ཏག་ཏག་ཡིན་མིན་ད་མི་ཤེས་ཏེ། ད་དཔེ་ངས་གོ་བསྡད་པ་དེ་དཔེ་བདེན་པ་བདེན་རྐྱང་ཡིན་མིན་ད་མི་ཤེས་ཏེ། ག་ད་དེ་འདྲའི་གནས་ཚུལ་ཞིག་གོ་བསྡད་ཡོད། བསམ་པ་དེ་འདྲ་ཡོང་བསྡད་ཡ་དེ་ཁོ་ཁག་ཁག་མི་འདུག་ག་ཁོ་གཅིག་རྩ་བའི་ལྷག་བསམ་གྱི་རྒྱབ་མ་ཁྱོག་པའི་ཁ་ཐུག་ལ་ཡ་ཁོ་ལས་སྒོར་ཡོང་ཡག་ཁོ་རང་མེད་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དངོས་གནས་རང་ཅིག་ལྷག་བསམ་ཡོད་ན་དཀའ་ལས་ཁག་ན་ཡང་མ་ཡོང་བ་ཅིག་ད་ཨེ་ནི་ཅིག་ལྷག་བསམ་གྱིས་ཀུན་ནས་བསླངས་ཏེ་དགེ་འདུན་སྐྱོན་བསྲང་ཞིག་བྱས་པ་ཡིན་ན་ཡང་། དངོས་གནས་ཅིག་ལྷག་བསམ་གྱི་ཐོག་ནས་བཤད་པ་ཡིན་ན་སོ་སོའི་བསམ་བློ་དེ་དེ་དག་ཅིག་དགའ་མི་དགའི་གནས་ཚུལ་མ་ཡིན་པར་སྤྱི་པའི་དོན་དག་ལ་ཡང་བསམ་བློ་བཏང་ནས་སྤྱི་པའི་དོན་དག་ལ་ཡང་ལྷག་བསམ་གྱིས་ཀུན་ནས་བསླངས་ཏེ་ཁོ་ད་ཅིག་དགེ་འདུན་དེ་དག་ཅིག་དགེ་སྐྱོན་ཡོ་བསྲང་རུ་བྱས་པ་ཡིན་ནའི་མི་དེ་བསམ་བློའི་ནང་ལ་ཕལ་ཆེར་རྣོ་བཟོ་འདྲ་ཕལ་ཆེར་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ནས་ཁོ་ག་རེ་ཡིན་ནའི་ཅིག་གྲོས་བསྡུར་བྱས་པ་ཡིན་ནའི་ཁོ་ལྷུག་པོ་རུ་བྱེད་ཐུབ་ཡག་ཅིག་དང་ཅིག་བྱས་པའི་མཐའ་མ་རུ་དེ་ལས་ཕར་ཕྱོགས་ནས་ལྷག་བསམ་གྱིས་ཉན། ཚུར་ཕྱོགས་ནས་ལྷག་བསམ་གྱིས་བཤད་པ་ཡིན་ན་ད་ཅིག་ཕན་ཚུན་གཅིག་གཅིག་གི་དཔེ་ད་ཅིག་དགེ་སྐྱོན་ཡོ་བསྲང་རུ་བྱེད་རེས་བྱས་པ་ཡིན་ནའི་ཕལ་ཆེར་ན་རྒྱུ་ཚ་རྒྱུ་གང་འགྲོ་གི་མ་རེད་བསམ་དྲན་གི། ད་བ་ལྷག་བསམ་མིན་པས་ད་ཅིག་ན་རྒྱུ་ཚ་རྒྱུའི་སྒང་ནས། ཨེ་ནི། འབའ་རུ་དེ་སྤྱི་པའི་དོན་དག་ལ་ཡ་གཅིག་དང་གཅིག་དགེ་འདུན་སྐྱོན་སེལ་བྱེད་ཀྱི་ཡོད་པའི་བཟོ་འདྲ་གཅིག་ལ་སྦུག་རྩ་སྦུག་རྩ་དེ་དང་སྒེར་གྱི་དགའ་མི་དགའ་མདོག་གི་གནས་ཚུལ་འདྲེས་བསྡད་མཁན་ཡིན་པ་ཅིག་ཡིན་པ་ཡིན་ན། ཨེ་ནི་འོ་གཅིག་དགེ་སྐྱོན་ཡོ་བསྲང་བྱས་པའི་འབྲས་བུ་རུ་ཁོ་ལ་ཡ་ཨེ་ནི་ཕན་ཚུན་གཅིག་གཅིག་ལ་ཡ་དང་གཅིག་འཁོན་འཛིན་ཞུགས་བསྡད་ཡ་བཟོ་འདྲ་དེ་འདྲའི་ཁོ་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཏན་ཏན་ང་ཚོ་རྩ་བའི་ལྷག་བསམ་ཟེར་དེ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་ཚོ་ཆོས་ཀྱི་ཐོག་ནས་དཔེར་ན་ཐེག་པ་ཆེན་པོའི་ཆོས་ནང་ལ་ཡང་བྱང་ཆུབ་སེམས་གསུང་གི་ཡོད་རེད་དེ། གང་ལྟར་ལྷག་བསམ་གྱི་སྐད་ཆ་ཆགས་བསྡད་ཡོད་རེད། ད་ལྟ་ཅིག་བྱང་ཆུབ་སེམས་དཔའི་ད་ཅིག་ཟབ་པ་དང་རྒྱ་ཆེ་བའི་ལམ་མང་པོ་ཅིག་ལ་བསླབ་ཡག་དེ་དེ་གི་ད་ཞུམ་པ་མེད་པའི་སྙིང་སྟོབས་ད་པའི་ཅིག་ཕ་གི་སྙིང་སྟོབས་པའི་ག་སོགས་ལ་ཕ་གི་འགྱུར་དུ་མེད་པ་བྱུང་ཡག་དེ་རྩ་བ་བྱང་ཆུབ་སེམས་ཟེར་དེ་དེ་ལ་ཡང་ཐུག་ཡོད་རེད། ད་དེ་ནང་བཞིན་བྱས་ནས་ང་རང་ཚོ་དེ་སྤྱི་པའི་དོན་དག་ལ་ལས་ཀ་བྱེད་མཁན་ཚོས་ང་ཚོ་ཞིག་ལས་ཀ་བྱེད་ཡག་དེ་གི་དམིགས་ཡུལ་ག་རེ་ཡིན་པ་དང་དེའི་འཕྲལ་ཕུགས་དགོས་པ་རྒྱུ་མཚན་ག་རེ་ཡོད་པ་དེའི་དེ་སེམས་ལ་ཡང་ངེས་པའི་ཐོག་ནས་བསམ་པ་དེས་ཀུན་ནས་བསླངས་ཏེ་ལས་དོན་ལ་ཞུགས་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་དཀའ་ངལ་ག་ཚོད་བྱུང་ན་ཡང་ཇི་ཙམ་གྱི་དཀའ་ངལ་བྱུང་བའི་ཚོད་ཀྱིས་སོ་སོའི་སེམས་ཀྱི་ནང་ལོགས་ལ་དེ་མིན་དངོས་གནས་དྲང་གནས་ངས་དེ་དཔེ་གདོང་ལེན་བྱས་བསམ་པའི་ཨེ་ནི་ཁོ་སེམས་ཤུགས་དང་སྙིང་སྟོབས་དེ་སླེབས་ཀྱི་རེད་བ། དེ་གལ་ཆེན་པོ་ཞིག་རེད་ཤག་བསམ་དྲན་ཡོང་གི་ཡོད།